of the Republic of India, followed by. རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཐེངས་འདིའི་ཨ་མི་རི་ཀའི་གི་འཚམས་འདྲི་འདི་རྒྱ་གར་དང་ཨ་མི་རི་ཀའི་བར་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུའི་དོན་སྙིང་ལྡན་པའི་ལོ་རྒྱུས་རང་བཞིན་གྱི་འཚམས་འདྲི་ཞིག་ལ་ངོས་འཛིན་བྱེད་བཞིན་འདུག། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་སྤྱི་ཟླ་6་པའི་ཚེས་21་ནས་འགོ་འཛུགས་ཀྱིས་ཨ་མི་རི་ཀའི་ནང་གཞུང་དོན་འཚམས་གཟིགས་གནང་བཞིན་ཡོད་པ་དང་འབྲེལ། ཕྱི་ཚེས་22་རེས་གཟའ་ཕུར་བུའི་ཉིན་སྲིད་འཛིན་བྷའི་ཌེན་གྱིས་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་གདན་ཞུ་གིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་འབྲེལ། ཐེངས་འདིའི་སྲིད་བློན་མོ་དི་གི་ཨ་མི་རི་ཀའི་ནང་གི་འཚམས་གཟིགས་འདི་ཨ་རི་དང་རྒྱ་གར་གྱི་འབྲེལ་བ་ཡར་རྒྱས་གཏོང་བར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་འཚམས་འདྲི་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད་འདུག། राष्ट्रपति बाइडेन ने अभी जिसका उल्लेख किया, དེ་ཡང་སྲིད་བློན་མོ་དི་མཆོག་གིས་ད་རེས་སྲིད་འཛིན་བྷའི་ཌེན་གཞུང་འཛིན་རིང་འཚམས་གཟིགས་གནང་བ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་མ་ཟད། དེ་ཡང་ཕོ་བྲང་དཀར་པོའི་མདུན་ཐང་དུ་མི་མང་སྟོང་ཕྲག་བདུན་ཙམ་མཉམ་ཞུགས་གནང་བའི་ཁྲོད། སྐབས་དེར་སྲིད་འཛིན་བྷའི་ཌེན་གྱིས། ཨ་རི་དང་རྒྱ་གར་གཉིས་ནི་དམངས་གཙོའི་རིན་ཐང་ལ་ངོས་འཛིན་ཞུ་མཁན་གྱི་རྒྱལ་ཁབ་གཅིག་མཚུངས་ཅིག་ཆགས་ཀྱི་ཡོད་པ་མ་ཟད། མཉམ་ལས་དང་མཉམ་རུབ་ཀྱི་སྣེ་ཁྲིད་རྒྱུ་དེ་ནི་དུས་རབས་འདི་ཡི་དགོས་མཁོ་ཡིན་ཞེས་གསུངས་གནང་སོང་། We also talked about our shared efforts to mitigate the humanitarian tragedies. དེ་བཞིན་སྲིད་བློན་མོ་དི་མཆོག་ནས་ཀྱང་ཨ་མི་རི་ཀ་དང་རྒྱ་གར་བར་གྱི་འབྲེལ་ལམ་འདི་བཞིན་ཁ་ཕྱོགས་བཟང་ཕྱོགས་ཤིག་ཏུ་གྱུར་ནས། དེ་ཡི་ནང་འགྲོ་བ་མིའི་ཐོབ་ཐང་དང་། དམངས་གཙོའི་ལྟ་གྲུབ། རང་དབང་དང་ཁྲིམས་ལུགས་དབང་འཛིན་ལ་གུས་བཀུར་བྱེད་མཁན་གྱི་ཁོར་ཡུག་ཞིག་བསྐྲུན་རྒྱུ་ཡིན་ཞེས་གསུངས་གནང་སོང་། གཞི་རྩའི་ཨ་མི་རི་ཀའི་འཛམ་གླིང་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་རྒྱལ་དོན་འཚམས་འདྲིར་ཕེབས་དགོས་ཞེས་མགྲོན་འབོད་གནང་རྒྱུ་དེ་དཀོན་པོ་ཡིན་ན་ཡང་། ཨ་རིའི་གཞུང་གིས་སྲིད་བློན་མོ་དིར་རྒྱལ་ཁབ་ཀྱི་གསོལ་སྟོན་ཡང་བཤམས་གནང་གི་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ནང་མགྲོན་འབོད་གནང་བ་ལྟར། གྲོས་ཚོགས་གོང་འོག་ཚང་འཛོམས་སུ་གཏམ་བཤད་གནང་གི་ཡོད་པ་མ་ཟད། དེ་ནི་ཨ་རིའི་གྲོས་ཚོགས་ནང་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ད་བར་རྒྱ་གར་གྱི་སྲིད་བློན་ཞིག་གིས་ཨ་མི་རི་ཀའི་གྲོས་ཚོགས་ཚང་འཛོམས་སར་གསུང་བཤད་ཐེངས་གཉིས་གནང་མཁན་གྱི་སྲིད་བློན་དང་པོ་དེ་ཡང་ཆགས་ཀྱི་འདུག། གཞི་རྩའི་ཐེངས་འདིའི་སྲིད་བློན་ན་རེན་དྲ་མོ་དི་མཆོག་གི་ཨ་མི་རི་ཀའི་ནང་གི་འཚམས་གཟིགས་འདི་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་ཀྱི་དུས་ཚོད་དེ་གཅིག་མཚུངས་ཆགས་ཡོད་པ་དང་། ཨ་རིས་རྒྱ་གར་ལ་འབྲེལ་བ་ཡར་རྒྱས་གཏོང་གི་ཡོད་པ་དེ་ནི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ལ་འགོག་ཐབས་དང་། ཡང་རྒྱ་དཀར་ནག་གི་འབྲེལ་བ་བཟང་པོ་མེད་པ་དང་། ཧིན་བོད་ས་མཚམས་སུ་དམག་འཁྲུག་གི་ཉེན་ཁ་ཡོད་པའི་གོ་སྐབས་བཟུང་སྟེ། ཨ་མི་རི་ཀས་རྒྱ་གར་དང་ཕྱོགས་སུ་འགུག་ཐབས་བྱེད་ཀྱི་ཡོད་པ་བཅས་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་རྟེན་གཞི་བྱས་པའི་American Enterprise བསྟི་གནས་ཁང་ནང་རྒྱ་གར་དང་ལྷོ་ཨེ་ཤི་ཡའི་གནད་དོན་ཐོག་ཉམས་ཞིབ་པ་ས་དཱ་ནན་དུ་མེ་ལགས་ཀྱིས་གསུངས་ན། གཞི་རྩའི་ཡུལ་བབ་སྲིད་ཇུས་ཀྱི་གནད་དོན་འདི་ནི་རྒྱལ་ཁབ་སོ་སོར་གནད་འགག་ཆེ་བའི་གནད་དོན་ཞིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་རྒྱ་གར་དང་རྒྱ་ནག་ནི་ད་ལྟའི་དུས་འདིར་ཨེ་ཤི་ཡའི་ནང་སྟོབས་ཆེན་གྱི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་པ་དང་། ཨ་རི་ཡང་རྒྱ་གར་ཞི་བདེ་རྒྱ་མཚོའི་ནང་ཤུགས་རྐྱེན་ཆེན་པོ་ཡོད་སྟབས། ཨ་མི་རི་ཀའི་ངོས་ནས་རྒྱ་ནག་ལྷན་དུ་འབྲེལ་ལམ་བཟང་དུ་གཏོང་ཐབས་བྱེད་མུས་ཁྲོད། ཕྱོགས་གཞན་ལ་ཨ་རི་དང་རྒྱ་གར་གྱི་འབྲེལ་བ་དེ་ཡང་ཡར་རྒྱས་གཏོང་བཞིན་ཡོད་པ་གསུངས་གནང་སོང་། ད་རེས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཨ་མི་རི་ཀའི་ནང་ཉིན་གྲངས་བཞིའི་རིང་གི་གཞུང་འབྲེལ་འཚམས་གཟིགས་ཁྲོད། ཕྱི་ཚེས་21་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོ་ག་ཞེས་རྩ་རླུང་སྒོམ་སྦྱོང་གི་འདུ་འཛོམས་ལ་མཉམ་ཞུགས་གནང་ནས། རྒྱལ་སྤྱིའི་རྩ་རླུང་སྒོམ་སྦྱོང་གི་ཉིན་མོར་རྒྱབ་སྐྱོར་གནང་བ་དང་མཉམ། ཨ་རི་ནང་གི་ཚོང་དོན་ཚན་པ་ཁག་ཅིག་གི་འགན་འཛིན་དང་མཇལ་འཕྲད་ཀྱིས་འཕྲུལ་ལས་དང་ཚོང་འབྲེལ་ཡར་རྒྱས་གཏོང་ཐབས་སུ་བཀའ་བསྡུར་གནང་བ་སོགས། ཊེས་ལ་བཟོ་ཚོང་ལས་ཁང་གི་སྦྱིན་བདག་ཨི་ལོན་མཱསк་དང་མཇལ་འཕྲད་གནང་ཡོད་པ་རེད། ཕོ་བྲང་དཀར་པོའི་མདུན་ནས་པར་པ་ནོར་བདེ་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད།